བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་འདི་ཚེས་2་ཉིན་གྱི་ཉིན་རྒྱབ་ཧྥ་རན་སིའི་སྐད་བརྡ་རིག་པ་བ་དགེ་རྒན་ཆེན་མོ་སྐུ་ཞབས་ནི་ཁོ་ལཱས་གདན་ཞུས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམས་ལ་བོད་ཀྱི་སྐད་ཡིག་གི་གནས་བབ་དང་གལ་ཆེའི་རང་བཞིན་ཞེས་པའི་ཐོག་སྲིད་སྐྱོང་ཚོགས་ཁང་དུ་གཏམ་བཤད་གནང་སོང་བ་དང་སྦྲགས། ཡང་སྐབས་དེར་ཁོང་གིས་གངས་ལྗོངས་བོད་ཀྱི་སྐད་ཡིག་རྙིང་པ་ལས་བྱུང་བའི་སྐད་རིགས་ཀྱི་ཁྱིམ་རྒྱུད་ལ་འཇུག་པ་རབ་གསལ་མེ་ལོང་ཞེས་པའི་དེབ་འདི་དང་ས་བཀྲའི་ཐོག་ནས་བོད་ཀྱི་ས་ཁྱོན་ཆེན་པོ་ཡོད་པ་སོགས་ངོ་སྤྲོད་གནང་བ་དང་འབྲེལ། འཛམ་བུ་གླིང་ནང་ལ་ཨ་ནི་ཡི་གེ་རྙིང་པ་ཡོད་པ་ཧ་ཅང་དཀོན་པོ་རེད། དེ་འཛམ་བུ་གླིང་སྐད་དེ་2000་ག་རེ་ཟེར་རེད་དགོངས་དག་7000་དེ་ནང་ནས་ཨ་ནི་བརྒྱ་ཆ་90་95་དེ་ཡི་གེ་ཁོ་རང་ཡོད་མ་རེད། ཁ་སྐད་གཅིག་པོ། ཡི་གེ་ཡོད་ན་ཡང་ཕལ་ཆེར་ཧ་ལམ་200་ཟེར་དེ་ཡི་གེ་མ་གཏོགས་ཡོད་མ་རེད། ཨ་ནི་ཡི་གེ་ཡོད་ན་ཡང་དམིགས་བསལ་གྱི་ཡིག་གཟུགས་ཡོད་མ་རེད་བ། དེ་དཔེ་ཆ་བཞག་ན་དབྱིན་ཇི་སྐད་སོ་སོ་དམིགས་བསལ་གྱི་ཡིག་གཟུགས་ཡོད་མ་རེད། ལ་ཏིན་ཡིག་གཟུགས་རེད་མ་གཏོགས་དབྱིན་ཇི་སྐད་སོ་སོ་ཡིག་གཟུགས་དམིགས་བསལ་ཡོད་མ་རེད། ད་ཡིན་ན་ཡང་དམིགས་བསལ་གྱི་ཡིག་གཟུགས་ཡོད་པའི་དེ་སྐད་ཧ་ཅང་ཉུང་ཉུང་རེད། ཕལ་ཆེར་ཡིག་གཟུགས་ཀྱི་རིགས་དེ་30་ལས་ད་དེ་50་མ་གཏོགས་ཡོད་མ་རེད། ཨ་ནི་ལྷག་པར་དུ་དེ་ལོ་1000་ཡན་ཆད་ཀྱི་ཡིག་གཟུགས་ཡོད་པ་ཧ་ཅང་དཀོན་པོ་རེད། འཛམ་བུ་གླིང་ནང་15་ལས་ཡོད་མ་རེད། སྐད་7000་ནང་། དེའི་ནང་ལ་བོད་ཡིག་ཚུད་ནས་ཡོད་རེད། དེ་བྱས་ཙང་དེ་ཧང་སང་ཡག་གི་གནས་ཚུལ་གཅིག་རེད། གཞན་ཡང་སྐབས་དེར་ལས་བྱེད་ཁག་ཅིག་གིས་དགེ་རྒན་ཆེན་མོ་ཁོང་ལ་བསྔགས་བརྗོད་གནང་བ་དང་འབྲེལ། བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་ཀྱི་གནས་བབ་དང་འབྲེལ་བའི་སྐོར་ལ་དྲི་བ་དྲིས་ལན་གནང་སོང་ལ། སྐུ་ཞབས་ཁོང་ནི་མི་ལོ་30་ལྷག་གི་རིང་བོད་ཆོལ་ཁ་གསུམ་གཙོ་བོ་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་ལུང་མང་པོའི་ཡུལ་སྐད་ལ་ཞིབ་འཇུག་གནང་མཁན་གྱི་སྐད་བརྡ་རིག་པ་བ་ཞིག་ཀྱང་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།